ང་ཚོ་དེ་ཧ་གོ་མི་འདྲ་དྲན་འདུག་སྤྱོད་འཇུག་དེ་ད་century་ཟེར་བ་རེད། ད་ཨིན་ཇི་སྐད་ལ། བོད་སྐད་ལ་བརྒྱ་ཕྲག་ཟེར་བ་རེད། བརྒྱ་ཕྲག་བརྒྱད་པ་གི་སྐབས་ལ་རྩོམ་ཆོག་གི་ད་དེབ་ཅིག་རེད་འདོད་རེད་བ། ད་དེབ་ཟེར་བ་རེད། དཔེ་ཆ་ཟེར་བ་རེད། གཞུང་ལུགས་ཟེར་བ་རེད། དེ་ནས་ཕྱོགས་གཅིག་ནས་དེའི་བསམ་བློ་བཏང་ཡོང་དུས་ག་ན་ཧ་ཅང་ཡ་མཚན་ཆེན་པོ་རེད་བ། ད་དེ་ཧ་ལས་པ་རེད་བསམ་ཡང་ཤེས་དགོས་ས་རེད། དངོས་གནས་བྱས་ན། དཔེར་ན། སྤྱོད་འཇུག་རྩོམ་པའི་སྐབས་དེ་ལ་དེ་ནས་བེང་གལ་འདྲ་ཅིག་ལ་ཆ་བཞག་པ་ཡིན་ན། ད་ཨིན་ཌི་ཡ་གི་West Bengal་ཟེར་བ་རེད་བ། དེང་སང་བེང་གལ་འདྲ་ཅིག་ཆ་བཞག་པ་ཡིན་ན། ད་དེ་དུས་ཕལ་ཆེར་པཱ་ལ་གི་རྒྱལ་རབས་དེ་ཡོང་བའི་སྐབས་དེ་ལ་རེད། པཱ་ལ་dynasty་ཟེར་གི་འདུག་དེ་ནས་རྒྱ་ནག་འདྲ་ཅིག་ལ་ཆ་བཞག་པ་ཡིན་ན་ཐང་dynasty། ཐང་གི་རྒྱལ་པོའི་སྐབས་དེ་ན་ཕལ་ཆེར་རེད། ད་དེའི་བརྒྱ་ཕྲག་དེའི་ནང་ལ། དེ་ནས་ཇ་པན་འདྲ་ཅིག་ཆ་བཞག་པ་ཡིན་ན་ཕལ་ཆེར་ནཱ་ར། ནཱ་ར་ཟེར་མཁན་གྱི། ནཱ་ར་period་ཟེར་གི་འདུག་ག་ད། དེའི་སྐབས་སུ་བཞེངས་བཞག་པའི་ལྷ་ཁང་འདྲ་པོ་དེ་འདྲ་ཡོད་ས་ཡོད། ཕལ་ཆེར་ཇ་པན། དཔེ་མ་སྲིད་ལོ་རྒྱུས་རྙིང་པ་རེད་ད་དེ། དེ་ནས་ད་ཧ་ལས་པ་ཅིག་ལ་དཔེར་ན་South America་ལ་དེ་ཡོད་རེད། གང་ཟག་མ་ཡ། Mayan civilization་ཟེར་ནས། མ་ཡ་གི་civilization་དེ་ད་དངོས་གནས་ལྷོ་ཨ་མེ་རི་ཀ་གི་ག་རེ་ཟེར་དགོས་རེད་ད། དཔེ་ངོ་མཚར་ཆེན་པོ་རེད་འདུག་གོ། དེ་ལྷོ་ཨ་མེ་རི་ཀ་གི་སྤྱི་ཚོགས་ཟེར་བ་རེད། དེ་ནས་རིག་གཞུང་ཟེར་བ་རེད། ད་དངོས་གནས་ཧ་ཅང་གི་བསམ་བློའི་ནང་དུ་ལ་ཤོང་མ་ཐུབ་པ་དེ་འདྲ་ཡིན་ས་རེད། དངོས་གནས་བྱས་ན། ཁྱེད་རྣམ་པ་མཁྱེན་གྱི་ཡོད་ཀྱི་རེད། ཕལ་ཆེར་ད་འདི་པེ་རུ་ཟེར་སའི་ལུང་པ་དེ་ཚོ་ལ་དེ་ཡོད་རེད། མ་ཆུ་པི་ཆུ་ཟེར་འདྲ་པོ་དེ་ཚོ། དེ་རི་མགོ་འདྲ་ཅིག་ལ་ཡང་ཕལ་ཆེར་གྲོང་པ་ད་གྲོང་ཁྱེར་ཟེར་ན་ད་རེད། ད་གྲོང་ཁྱེར་ཆགས་ཡོད་རེད། ད་རི་མགོ་དཔེར་ན་ང་རང་ཚོ་སྤ་རོ་སྟག་ཚང་འབྲུག་ལ་སྤ་རོ་སྟག་ཚང་ཞེ་པོ་ཅིག་ཧ་ལས་པ་བརྩི་དགོས་རེད། མ་ཡ་གི་དེ་ད་ལྟ་མ་ཆུ་པི་ཆུ་རི་དེ་མཐོང་ན་ཞེ་དྲག་ཞེ་དྲག་ཅིག་ཧ་ལས་པ་ཅིག་མ་རེད། ད་དེ་ད་གང་ཡིན་འདི་ཡིན་མིན་གྱི་ངོ་མཚར་ཆེན་པོ་ཡོད། དེའི་ནང་དེ་ལ་ཞིང་ཁ་བཏབ། དེ་ནས་ག་རེ་ཟེར་དགོས་རེད། ཡུར་བ་བཟོ་ཡ་འདྲ་དང་། དེ་ནས་ད་རྡོ་གི་ལས་ཀ་དེ་ཚོ་ག་འདྲས་འདྲ། དངོས་གནས་ང་ཚོ་བོད་པ་མི་དེ་འདྲ་གི་མཐོང་ན་ད་འདི་ད་རྫུ་འཕྲུལ་དང་ཅི་ཅིག་གྲུབ་ཐོབ་ཚོ་གི་བཟོས་བཞག་པ་རེད་ཟེར་ཟེར་རྐྱང་རེད། དེ་འདྲས་ཀྱི་ངོ་མཚར་ཆེན་པོ་ཡོད་རེད། Mayan civilization་ཟེར་ནས། བྱས་ཙང་Mayan གི་civilization་དེ་ཕལ་ཆེར་སྤྱོད་འཇུག་དང་པོ་ད་རྩོམ་ཟེར་བ་རེད། ད་གསུང་བའི་སྐབས་དེའི་སྐབས་སུ་Mayan གི་civilization་དེ་ཕལ་ཆེར་མཇུག་བསྡུ་བའི་སྐབས་དེ་ལ་ཡིན་ས་རེད། ཕལ་ཆེར་ད་དེ་ཁོང་ཚོའི་ཕལ་ཆེར་མཇུག་བསྡུ་བའི་སྐབས་ཅིག་ལ། དེ་ནས་དེ་ཡང་མཁྱེན་དགོས་ཀྱི་མེད་འགྲོ། གང་ཟག་ང་ཚོ་གི་ད་ལྟ་སྐྱེས་རབས་Jataka Tales་ཟེར་གི་རེད། ཇ་ཊ་ཀ་སུ་ཏྲ། ཇ་ཊ་ཀ་མ་ལ་སུ་ཏྲ། དེའི་སྐབས་སུ་སྤྱོད་འཇུག་རྩོམ་དང་། ད་སྤྱོད་འཇུག་ད་དང་པོ་ང་ཚོ་འཇིག་རྟེན་གྱི་ཁམས་ལ་ཡོང་བའི་སྐབས་དེའི་སྐབས་སུ། ད་ལྟ་སྐྱེས་རབས་དེ་ཨ་རབ་ཀྱི་སྐད་ལ་བསྒྱུར་ཡོད་ས་རེད་གོ། དེ་དོ་སྣང་བྱེད་དགོས་ཡ་ཅིག་རེད་ཀྱང་། དངོས་གནས་བྱས་ན། གང་ཟག་སྐྱེས་རབས་དེ་ཇ་ཊ་ཀ་མ་ལ། དེ་ནས་བརྒྱ་ཕྲག་དེའི་སྐབས་སུ་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་དེ་མེད་པའི་ང་ཚོ་གང་ཟག་བོ་རོ་བོ་དུར་ཟེར་གྱི་མཆོད་རྟེན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ཁྱེད་རྣམ་པ་མཁྱེན་གྱི་ཡོད་ཀྱི་རེད། ད་དེ་ཕལ་ཆེར་གང་ཟག་བཟོ་ཡ་འགོ་བཙུགས་ཡོད་པའི་སྐབས་དེ་ན་རེད་ཤག་བྱས་ཙང་། ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་འདི་དེ་རེད། གང་ཟག་ང་ཚོས་ད་དུས་རྒྱུན་ད་བོད་པའི་ད་སྤྱོད་འཇུག་ཡིན་ན་ཅིག་ཞུ་གི་ཡོད་ཟེར་ན། ད་དེ་ཡང་བསམ་བློ་བཏང་སྟངས་གཞན་དག་ཅིག་ནས་ད་ཁ་ཤས་དེ་བཏང་གི་ཡོད་ཀྱི་རེད། དེ་ཡང་མཚམས་མཚམས་མང་ཆེ་བ་གི་ཡང་བསམ་བློ་ནང་ད་འདིའི་གྲས་འདི་ཚོའི་སྐོར་དེར་བསམ་བློ་བཏང་དུས་ངོ་མཚར་ཆེན་པོ་རེད་འདུག་ད་དཔེར་ན། དབྱིན་ཇི། ད་ལྟ་British་ཟེར་བ་རེད། England། ད་ཞེ་པོ་ཅིག་རེད་བ། ད་དངོས་གནས་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་བ། ད་ཞེ་པོ་ཅིག་དངོས་གནས་སྟོབས་ཆེན་ཞེ་པོ་བྱུང་རེད་བ། སྤྱོད་འཇུག་བརྩམས་པའི་སྐབས་སུ་England་ལ། England British་ཟེར་མཁན་ཚོ་ཡོད་མ་རེད་ད། ཕལ་ཆེར་ད་ལྟ་Viking་ཡིན་ན་ཟེར་གྱི་འདུག་ག Sweden་རེད་པས། ནོར་ཝེ་རེད། གཅིག་ནང་ནས་གཅིག་ཡོད་རེད། ད་Viking་ཟེར་མཁན་དེང་སང་television series་ཅིག་འདུག་གོ། དྲན་སོང་། དེ་ག་ཅིག་ཅིག་Viking་ཟེར་མཁན་དེ་ཚོ་གཞི་ནས་ཕ་གི་ གང་ས་དབྱིན་ཇི་ལུང་པར་འགྲོ་བྱས་ནས་དེ་དུས་པ་དབྱིན་ཇི་ལུང་པ་ད་ལྟ་ག་རེ་ཟེར་བ་རེད། མུན་པ་མུན་པའི་གླིང་ནང་བཞིན་གང་ཡང་ཁོ་རང་མི་དང་དུད་འགྲོ་གཉིས་ད་ཁོ་རང་དབྱེ་བ་ད་འབྱེད་ཐུབ་ཙམ་ཅིག་ཟེར་བ་རེད་བ། དང་མ་གཏོགས་དེབ་འབྲི་ཡ་ད་ག་བ་ག་བ་ཚན་རིག་དང་དཔལ་འབྱོར་དང་དེ་འདྲའི་གི་བསམ་བློ་གཏན་ནས་ད་སླེབས་ཡག་ཕར་བཞག་དབྱིན་ཇི་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཁོ་རང་ཧ་ལས་འགོ་བཙུགས་ཐུབ་ཡོད་ས་མ་རེད། ཁྱེད་རྣམ་པས་གཟིགས་དང་། དེ་ཚོ་ད་ངས་མཚམས་མཚམས་ཡང་འུར་ཆེ་དྲགས་ནས་ཡང་གནས་ཚུལ་དང་མ་མཐུན་པ་དེ་འདྲ་ཡོང་སྲིད་རེད། དེ་ཁྱེད་རྣམ་པ་དེ་ཐུགས་གང་ཟེར་དུས་ཚོད་ཡོད་མཁན་ཚོས་གཟིགས་གནང་དང་། ཕལ་ཆེར་དེ་འདྲ་ཡིན་ས་ཡོད། བྱས་ཙང་ང་ཚོས་ད་ལྟ་སྤྱོད་འཇུག་དེ་ད་གཅིག་གཟིགས་དང་། དངོས་གནས་དེའི་སྐབས་སུ་བྲིས་བཞག་ཆོག་གི་དེབ་ཅིག་ད་ལྟ་ཡང་ད་ཀློག་གི་ཡོད་རེད། འགྲེལ་པ་བྲིས་ནས་ད་དེ་ཀློག་གི་ཡོད་རེད། ཀློག་པ་ཙམ་གྱིས་མ་ཡིན་པ་ད་དེ་དངོས་གནས་ཁ་ཡོད་ལག་ཡོད་ཉམས་སུ་ལེན་ཟེར་དགོས་རེད། ད་དེ་མི་ཚེ་ནང་དུ་ཡ་ཚུར་ག་རེ་ཟེར་དགོས་རེད། བེད་སྤྱོད་གཏང་རྒྱུ་ཡོད་པ་བྱས་ནས། ད་དེའི་ནང་དེ་ལ་ཁྱོན་ནས་བསམ་བློ་བཏང་སྟངས། ལས་ཀ་ལས་སྟངས། དེ་ཚོ་ཆ་ཚང་ད་དེའི་ནང་ལ་ཡོད་རེད་བ། དེ་ཡིན་དུས་གང་ན་སྤྱོད་འཇུག་དེ་ད་གལ་ཆེན་པོ་ཟེར་བ་རེད། ད་དེ་དངོས་གནས་ངོ་མཚར་ཆེན་པོ་ཅིག་ཟེར་བ་རེད། ད་ཡ་མཚན་ཆེན་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་ག་ད་བསམ་བློ་ཐུགས་བསམ་བཞེས་ཡ་གི་ས་བོན་ཙམ་ཞིག་བྱས་ནས་ཞུ་གི་ཡོད།